པ་དང་སྐུ་དངོས་སློབ་དཔོན་ཞེས་པ་དེ་མཉམ་སྤྱོད་ཞུ་ཡ་ཡིན། ཨ་ཁུ་སྟོན་པའི་ཕ་མེས་ནས་ཆད་པའི་བུ་ལོན་རྩིག་པ་བརྩིས་ན་ཧ་ལམ་རི་ཙམ་ལོན་གྱི་ཡོད་ཀྱི་རེད། ཨ་ཁུ་སྟོན་པའི་དུས་སུ་བུན་བདག་སྐུ་དངོས་སློབ་དཔོན་གྱིས་བུ་ལོན་ཚ་འདེད་ཡང་ཡང་བཏང་སྟེ། ཟླ་རེའི་ཚེས་བཟང་དུས་བཟང་སྐབས་སྐུ་དངོས་སློབ་དཔོན་གནས་རི་གསོལ་བར་ཕེབས་དུས་ཞོར་ལ་ཨ་ཁུའི་ཁྱིམ་དུ་ཡོང་ནས་བུ་ལོན་འདེད་ཀྱིན་ཡོད་པ་རེད། སང་ཉིན་ཏག་ཏག་གནམ་གང་ཡིན་པས་སྐུ་དངོས་སློབ་དཔོན་བུ་ལོན་འདེད་པར་ཡོང་རྒྱུ་ཉག་གཅིག་རེད། ཨ་ཁུ་སྟོན་པས་སྔ་ས་ནས་རི་བོང་གཉིས་བཟུང་སྟེ་གཅིག་ནང་གི་བཟའ་ཟླར་བཞག་བཟའ་ཟླའི་རྣ་ཅོག་ནང་སྐད་ཆ་ཁ་ཤས་ཤིག་ཤབ་ཤུབ་ཏུ་བཤད། རི་བོང་གཅིག་པང་ཁར་འཁྱེར་ཏེ་ཞིང་ཁའི་ནང་སོང་། ལམ་ཕྱེད་ལ་སླེབས་དུས་སྐུ་དངོས་སློབ་དཔོན་གནས་རི་གསོལ་ཏེ་ལོག་ཡོང་བ་དང་ཐུག་སྐུ་དངོས་སློབ་དཔོན་གྱིས་ཨ་ཁུ་སྟོན་པ་མཐོང་མ་ཐག་སྐད་ཆེན་པོས། ད་ཁྱོད་ཀྱིས་ངའི་བུ་ལོན་ག་དུས་སྤྲོད་རྩིས་ཡོད། ད་དུང་འགྱངས་ན་ངས་ཁྱོད་ཀྱི་ཐོད་པ་སྐམ་པོ་ནས་ཆུ་ཐོན་པ་དང་། བརླ་ཤ་སྐམ་པོ་ནས་བྱུ་རུའི་མེ་ཏོག་ཤར་དགོས་པ་ཞིག་བཟོ་དགོས་ཟེར། ཨ་ཁུ་སྟོན་པས། ལྷ་དགོངས་པ་དྭངས་པ་ཞིག་གསོལ་གྲོད་སྟོང་པར་བཀའ་མོལ་གནང་ན་སྐུ་གཟུགས་ལ་གནོད་ཀྱི་རེད། དེ་ལས་ངའི་ནང་ལ་ཕེབས་ཏེ་ཏོག་ཙམ་བཞུགས་དང་ཞེས་བཤད་པ་དང་། ཨམ་ཕྲག་ནང་ནས་རི་བོང་བཏོན་ཏེ་གཞུ་ཙམ་བྱས་ཏེ། རི་བོང་བློ་ལྡན་ཁྱོད་མགྱོགས་པོ་ནང་ལ་ཕྱིན་ཏེ་ཨ་མར་ལན་སྐྱོལ་ཤོག་སྐུ་དངོས་སློབ་དཔོན་ང་ཚོའི་ནང་ལ་ཕེབས་མཁན་རེད་འདུག་ཅེས་བཤད་པས་རི་བོང་དེ་ཡུད་ཙམ་ཞིག་ལ་མཐོང་རྒྱུ་མེད་པར་གྱུར། སྐུ་དངོས་རི་བོང་ལ་བལྟས་ཏེ། རི་བོང་གིས་མི་སྐད་གོ་ཡི་ཡོད་དམ་ཞེས་དྲིས་པས་ཨ་ཁུས། སྐུ་དངོས་ངའི་ནང་ལ་ཕེབས་དུས་མཁྱེན་གྱི་རེད་ཅེས་བཤད། དེ་ནས་ཁོ་གཉིས་མཉམ་དུ་ཨ་ཁུའི་ནང་ལ་ཕྱིན། སྐུ་དངོས་སློབ་དཔོན་གྱི་བསམ་པར། འཇིག་རྟེན་སྟེང་གི་འབྱོར་པ་ཅན་ལ་ཕྱི་ལ་ས་ཞིང་ཕྱུགས་ཟོག་དང་། ནང་ལ་གསེར་དངུལ་རྒྱན་ཆ་ཚང་མ་ཡོད་མདོག་ཁ་པོ་རེད། ཡིན་ནའང་མི་སྐད་གོ་མཁན་གྱི་རི་བོང་ཡོད་པ་མཐོང་མ་མྱོང་སྙམ་བཞིན་དུ་ཨ་ཁུའི་སྒོ་རྩར་འབྱོར། ཨ་ཁུའི་བཟའ་ཟླས་སྐུ་དངོས་ལ་ཆང་ཕུད་ཞུས་ཏེ། སྐུ་དངོས་ཆེན་པོ་ཕྱག་ཕེབས་གནང་བྱུང་། ནང་ལ་ཆིབས་བསྒྱུར་གནང་དགོས་ཞེས་བཤད། སྐུ་དངོས་ནང་ལ་འཛུལ་ནས་གདན་སྟེང་དུ་འཁོད་པ་དང་ཨ་ཁུའི་བཟའ་ཟླས་གསོལ་ཇ་བཀྱགས་ཏེ་བརྗོད་དོན། རི་བོང་བློ་ལྡན་གྱིས་སྔ་ས་ནས་ལན་འཁྱེར་ཡོང་སྟེ། ང་ལ་སྐུ་དངོས་སློབ་དཔོན་ང་ཚོའི་ནང་ལ་ཕེབས་མཁན་རེད་འདུག་མགྱོགས་པོ་གསོལ་ཇ་ཞལ་ཟས་གྲ་སྒྲིག་བྱོས་ཞེས་བཤད་བྱུང་ཟེར། སྐུ་དངོས་ཀྱིས་རི་བོང་ག་པར་ཕྱིན་སོང་ཞེས་དྲིས་པས་ཨ་ཁུའི་བཟའ་ཟླས་ནང་ལ་ཉར་བའི་རི་བོང་དེ་རླུང་ཙིའི་ནང་ནས་བཏོན་ཏེ་སྐུ་དངོས་ལ་བསྟན་པས། མི་སྐད་གོ་མཁན་གྱི་རི་བོང་འདིར་སྐུ་དངོས་སེམས་རྦད་དེ་ཤོར་ནས་བརྗོད་དོན། རི་བོང་འདི་ང་ལ་སྤྲོད། ཁྱོད་ཀྱི་བུ་ལོན་ཡོད་ཚད་དེ་གས་འཐུས་པ་བྱེད་ཅེས་བཤད། ཨ་ཁུས། དཔོན་ཆེན་པོའི་བཀའ་ག་ནས་འགལ་ཕོད། ཡིན་ནའང་བུན་འཛིན་དེ་ང་ལ་ཚུར་གནང་ན་འགྲིག་ཨེ་ཡོང་ཞེས་བྱས་པས་སྐུ་དངོས་ཀྱིས་འགྲིག་དང་འགྲིག་ངས་ད་ལྟ་རང་ང་སྒེར་གྱི་ཐམ་ཀ་རྒྱོབ་པའི་འཛིན་ཡིག་འབྲི་ཆོག་དུས་དེ་རིང་ནས་བཟུང་ཁྱོད་ཀྱི་བུ་ལོན་གཙང་མ་འཇལ་ཚར་ཞེས་བཤད། ཨ་ཁུའི་ཕ་ཐོག་བུ་ཐོག་ནས་ཆད་པའི་བུ་ལོན་ད་ནས་བཟུང་གཙང་མ་ཆགས་པ་རེད། སྐུ་དངོས་སློབ་དཔོན་གྱིས་རི་བོང་པང་ཁར་ཁུར་ཏེ་དགའ་ཚོར་ཆེན་པོས་ནང་དུ་ལོག་ལམ་བར་དུ་ངོ་མཚར་ཅན་གྱི་རི་བོང་དེར་ལྟ་བཞིན་ལྟ་བཞིན་ལྟ་འདོད་ཆེས་ཆེར་འཕེལ། ཁྱིམ་གྱི་སྒོ་འགྲམ་དུ་སླེབས་པ་དང་སྐུ་དངོས་སློབ་དཔོན་རྐང་པ་རྡོ་ལ་འཁོན་ནས་རི་གྲབས་བྱས་པ་དང་རི་བོང་པང་ཁ་ནས་ཤོར་ཏེ་རི་ལ་བྲོས། འཁོར་གཡོག་ཚོས་རི་མགོ་ནས་རི་མདོ་བར་བཙལ་ཡང་རི་བོང་མ་རྙེད། སྐུ་དངོས་སློབ་དཔོན་ཁོང་ཁྲོས་ལུས་ཡོངས་འདར་སིག་སིག་བྱས། ཨ་ཁུ་སྟོན་པའི་བསམ་པར། ཕལ་ཆེར་སྐུ་དངོས་སློབ་དཔོན་གྱིས་རྙོག་དྲ་བཤད་པར་ཡོང་གི་རེད་སྙམ་སྟེ་ལུག་གི་གྲོད་པར་ཁྲག་བླུགས་ཏེ་བཟའ་ཟླའི་གྲོད་པར་བཏགས། བཟའ་ཟླ་ལ་ཕྲུ་གུ་འཁོར་བའི་ཚུལ་དུ་བཅོས། དེའི་དུས་སུ་སྐུ་དངོས་སློབ་དཔོན་གྱིས་གཡོག་པོ་འགའ་ཁྲིད་དེ་ཨ་ཁུའི་ཁྱིམ་དུ་ཤོར་ཡོང་། སྒོར་འཛུལ་མ་ཐག་ཁྲམ་པ་ཁྱོད་ཀྱིས་ང་ལ་མགོ་སྐོར་བཏང་བཞག་རི་བོང་རི་ལ་བྲོས་སོང་ཞེས་བཤད་པ་དང་ཨ་ཁུས་དེའི་ལན་དུ། རི་བོང་རི་ལ་བྲོས་པར་ཡ་མཚན་རྒྱུ་ཅི་ཡོད། དེ་ནི་སྐུ་དངོས་ཁྱེད་ཀྱིས་བདག་པོ་ཡག་པོ་མ་ཐུབ་ཙང་བྱས་པ་རེད། འདི་ང་ལ་ལན་པ་མེད་ཅེས་བཤད། དེ་ནས་ཡུད་ཙམ་སོང་བ་དང་ཨ་ཁུས་གང་ལྟར་ངའི་བུ་ལོན་འཇལ་ཚར་བ་ཡིན་ཞེས་ཟེར་རོ། སྐུ་དངོས་སློབ་དཔོན་རབ་ཏུ་ཁྲོས་ནས་གདོང་པ་ཡང་དམར་པོར་གྱུར། ཁོས་རང་ལ་བདེན་པ་མེད་པ་ཤེས་ཏེ་ལག་པ་མགྱོགས་རྩིས་བྱས། སྐབས་དེར་ཨ་ཁུའི་བཟའ་ཟླས་ཨ་ཁུར་ཇ་བཀྱགས། ཨ་ཁུས་ཧུབ་གང་བཏུངས་ཏེ་ས་ལ་མཆོངས་ནས་ཨ་མའི་རོ། ཇ་ཚ་མེད་འདི་འདྲ་ཞེས་འཁང་ར་བྱས་པ་དང་གྲི་བཏོན་ཏེ་བཟའ་ཟླའི་གྲོད་པར་བཙུགས། བཟའ་ཟླ་སྐད་ཤོར་བ་དང་སྦྲགས་ས་ལ་འགྱེལ། ཁྲག་དམར་པོ་མོའི་གྲོད་པ་ནས་འཛག་སྐུ་དངོས་སློབ་དཔོན་དེ་མཐོང་བ་དང་ཤིན་ཏུ་སྐྲག་ནས་ཨ་ཁུ་སྟོན་པས་མི་བསད་སོང་། དེ་དང་ང་འབྲེལ་བ་མེད་ཅེས་བཤད། ཨ་ཁུས་ཞེ་འཁོན་གྱིས་ཕྱི་ལ་བྲོས་རྩིས་བྱས་པས་སྐུ་དངོས་ཀྱིས་ཨ་ཁུ་སྟོན་པ་དམ་པོར་ཟིན་ཏེ་ཁྱོད་བྲོས་རྒྱུ་ཞོག་འདི་ལས་མི་སྐྱོབ་རྩིས་བྱེད་ཞེས་བཤད། ཨ་ཁུ་སྟོན་པས་ཨམ་ཕྲག་ནས་ཟངས་ཀྱི་གའུ་ཞིག་བཏོན་ཏེ་སྐུ་དངོས་ཀྱི་མདུན་ལ་སྟོན་ཙམ་བྱས། དེ་ནས་བཟའ་ཟླའི་མགོ་ལ་བཞག་པས་ཨ་ཁུའི་བཟའ་ཟླ་གཞི་ནས་མིག་གདངས། སྐུ་དངོས་སློབ་དཔོན་ནི་ཨ་ཁུ་སྟོན་པའི་གའུ་ལ་མིག་ཅེ་རེར་བལྟས་ཏེ་སྡོད་པ་ལས་ཁ་ནས་སྐད་ཆ་ཚིག་གཅིག་ཀྱང་མ་ཐོན། ཉིན་ཤས་སོང་རྗེས་སྐུ་དངོས་སློབ་དཔོན་གྱིས་གཡོག་པོ་བཏང་ནས་ཨ་ཁུ་སྟོན་པ་གཟིམ་ཤག་གི་ཐུགས་སྤྲོར་གདན་འདྲེན་ཞུས། གསོལ་སྟོན་ཐོག་ཨ་ཁུ་སྟོན་པར་ཞལ་ལག་དང་ཇ་ཆང་གྲ་རྒྱས་པོ་བཀྱགས། ཨ་ཁུའི་བསམ་པར། ད་ཡང་རྒྱུ་རྔམ་ཅན་ཁོས་བསམ་ངན་ག་རེ་བཅངས་ཡོད་ན་སྙམ། སྐུ་དངོས་སློབ་དཔོན་གྱིས་དགོད་འཚེར་འཚེར་ངང་ཁྱོད་ཀྱི་གའུ་འདི་ངོ་མཚར་ཤིན་ཏུ་ཆེན་མོ་འདུག་སྟེ་ཁྱོད་ཀྱི་ལག་པའི་ནང་ཉར་ན་རྒྱུ་ནོར་འཕེལ་མི་ཐུབ། དེ་ལས་ང་ལ་ཚོང་ཤོག་ངས་རིན་གོང་གྱོང་མེད་པ་སྤྲད་ཆོག་ཅེས་བཤད། ཨ་ཁུས་བསམ་བློ་ཡུད་ཙམ་བཏང་སྟེ། མི་ཡུལ་ན་ནོར་བུ་གྲངས་ཀྱིས་མི་ལོན་པ་ཡོད་ཀྱང་གཤིན་པོ་གསོན་པོར་འགྱུར་ཐུབ་པའི་ནོར་བུ་ངའི་འདི་གཅིག་པུ་ཡིན། བྱས་ཙང་སྐུ་དངོས་ཡི་ཐུགས་ལ་འདུག་ན་ང་གཉིས་ངོ་ཤེས་རྙིང་པའི་གདོང་ལ་བལྟས་ཏེ་ངས་གསེར་ཀྲམ་500་བྱས་ཏེ་ཁྱེད་ལ་བཙོང་ཆོག་ཅེས་བཤད། སྐུ་དངོས་སློབ་དཔོན་གྱི་བསམ་བློར་གའུ་ཆུང་ཆུང་དེ་ལ་གསེར་ཀྲམ་500་སྤྲད་ན་གོང་ཆེ་ཙམ་རེད་དེ། ཡིན་ནའང་ནོར་བུ་དེ་འདྲ་ལྷ་སར་བཞུགས་པའི་སྡེ་དཔོན་མི་དྲག་གི་ཁྱིམ་ཚང་ལའང་ཕལ་ཆེར་ཡོད་ཀྱི་མ་རེད། དེར་བརྟེན་གསེར་ཀྲམ་500་སྤྲད་དེ་ཨ་ཁུའི་གའུ་དེ་ཉོ་རྒྱུར་ཐག་བཅད། ཉིན་ཞིག་སྐུ་ངོ་སློབ་དཔོན་གྱིས་དགའ་ཉེ་ཚོར་གསོལ་སྟོན་བཤམས་ཏེ་གསོལ་སྟོན་ཐོག་གའུ་བསྟན་ནས་ངོམ་སོ་བྱས། ཚང་མས་གའུ་ལ་བལྟས། ལ་ལས་ཟངས་ཀྱི་གའུ་ཕལ་པ་ཞིག་ལ་ཧ་ལས་རྒྱུ་ཅི་ཡོད་ཟེར། སྐུ་ངོ་སློབ་དཔོན་གྱིས་ད་བྱས་ན་ངས་གའུ་འདིའི་ཁྱད་དུ་འཕགས་པའི་ཡོན་ཏན་ཁྱོད་ཚོར་བསྟན་ཆོག་ཅེས་ཤོད་བཞིན་སྐེད་པ་ནས་གློ་གྲི་བཤམས་ཏེ་ལྕམ་ལགས་ཀྱི་གྲོད་པར་བཙུགས། ལྕམ་ལགས་དེ་གར་འགྱེལ། ཁྲག་དམར་ལི་ལིང་གྲོད་པ་ནས་ཐོན་པས་དེར་ཡོད་ཚང་མ་ཨ་འཁྱམས། སྐུ་ངོ་སློབ་དཔོན་གྱིས་གདེང་ཚོད་ཡོད་མདོག་གིས་ད་ངས་ལྕམ་ལགས་གསོན་པར་བྱས་ཆོག་ཅེས་བཤད་དེ་གའུ་ཆུང་ཆུང་དེ་ལྕམ་གྱི་དབུ་ལ་རེག་ཙམ་ཐེངས་ཁ་ཤས་བྱས། ལྕམ་སྐུ་ཞབས་ནི་དབུགས་ཆད་དེ་འགུལ་ཙམ་ཡང་མ་བྱས། ཁང་པའི་ནང་ཟིང་ཆ་ཐུག་པ་ཁོལ་ཁོལ་ལངས་སོ། སྐུ་ངོ་སློབ་དཔོན་གྱིས་མགོ་སྐོར་འོག་ཚུད་པ་གཞི་ནས་ཤེས་ཏེ་གཡོག་པོར་ཨ་ཁུ་སྟོན་པ་ད་ལྟ་རང་གཟིམ་ཤག་ལ་ཁྲིད་ཤོག་ཅེས་བཀའ་བཏང་། ཇ་ཕོར་གང་འཐུང་བའི་དུས་ཚོད་ཙམ་མ་འགོར་བར་ཨ་ཁུ་སྟོན་པ་བྱ་གླག་གིས་བཟུང་བའི་ལུ་གུ་ནང་བཞིན་སྐུ་ངོ་སློབ་དཔོན་གྱི་གཟིམ་ཤག་ལ་ཁྲིད་ཡོང་། སྐུ་ངོ་གིས་གཡོག་པོ་ཚོར་ཨ་ཁུ་སྟོན་པ་རྐྱལ་པའི་ནང་བླུགས་ཏེ་ཤ་རིའི་རྩེ་ལ་བསྐྱལ་ནས་མེ་རུ་བསྲེག་རྒྱུའི་བཀའ་བཏང་། གཡོག་པོ་ཚོས་ཤ་རིའི་རྩེ་ལ་མེ་ཤིང་ཕུང་པོ་བརྩིགས། ཨ་ཁུ་སློབ་དཔོན་རྐྱལ་པ་མེ་ཤིང་ཕུང་པོའི་སྟེང་དུ་བཞག་ནས་མེ་སྤར་རྩིས་བྱེད་སྐབས། གཡོག་པོ་ལོ་ན་རྒན་པ་ཞིག་གིས་སྐུ་ངོ་སློབ་དཔོན་ལ་བལྟས་ཏེ་སྐུ་ངོ་ལ་ཞུ་རྒྱུར། མེ་མ་སྤར་གོང་ནས་ཞལ་ཟས་ཏོག་ཙམ་བཞེས་ན་མ་གཏོགས་མེ་སྤར་ཚར་ན་རོ་བསྲེགས་པའི་དྲི་མས་གང་ཡང་མཆོད་ཐུབ་ཀྱི་མ་རེད་ཅེས་བཤད་པས་སྐུ་ངོ་སློབ་དཔོན་གྱིས་དེ་ཡང་བདེན་ནོ་སྙམ་སྟེ་གཡོག་པོས་ཕྱག་འཚལ་ཞུས་ནས་དཔོན་གཡོག་ཚང་མ་ཕ་བོང་ཆེན་པོ་ཞིག་གི་རྒྱབ་ཏུ་ལྷག་བསིལ་ལ་གཡོལ་བར་ཕེབས། སྐབས་དེར་སྐུ་ངོ་གི་གྲོགས་པོ་བློ་ཐུབ་གདུག་སེམས་གནག་པའི་རིན་ཆེན་སྟོད་སྒོར་རི་ལ་ཡོང་བ་དང་སྐབས་འཁེལ། ཁོས་མེ་ཤིང་ཕུང་པོའི་སྟེང་གི་རྐྱལ་པ་མཐོང་བ་དང་སེམས་ནང་དུ་ད་འགྲིག་སོང་ནོར་བུ་རྙེད་སོང་སྙམ་སྟེ་རྐྱལ་པའི་ཁ་སྒྲོག་ཕྱེས། རྐྱལ་པའི་ནང་ནས་མི་མགོ་ཞིག་ཐོན་བྱུང་བས་ཁོ་ཤིན་ཏུ་སྐྲག་ཨ་ཁུ་སྟོན་པས་རིན་ཆེན་སྟོད་སྒོར་ཡིན་པ་ལམ་སང་ངོ་ཤེས་ཏེ་ཨ་ཙི་ཙི་ཐབས་ཤེས་འདི་ཡག་པ་ལའང་ཅེས་བཤད། རིན་ཆེན་སྟོད་སྒོར་གྱིས་ཐབས་ཤེས་ག་རེ་ཞིག་དྲིས་པར་ཨ་ཁུ་སྟོན་པས་རྐྱལ་པའི་ནང་ནས་དོན་ཏེ་བྱ་མྱང་ཞིག་བྱས། དེ་སྔ་ང་ཡང་ཁྱོད་དང་འདྲ་བར་སྟོད་སྒོར་ཡིན། ཉིན་ཤས་གོང་གྲོང་ཚོའི་ནང་གྲུབ་ཐོབ་ཅིག་ཕེབས་སོང་། ཁོང་གིས་ངའི་སྟོད་ཁ་གུག་པོ་དེ་སངས་ཐུབ་ཀྱི་རེད་གསུངས་བྱུང་། ཁོང་གིས་ང་རྐྱལ་པའི་ནང་བླུགས་ཏེ་ཤ་རིའི་རྩེ་ལ་བསྐྱལ་ནས་དེའི་བྱིན་རླབས་ཀྱིས་ངའི་ལུས་སྟོད་མགྲོན་པོ་ཆགས་སོང་། ད་ངའི་སྟོད་ཁོག་མགྲོན་པོ་རེད་འདུག་གམ་ཞེས་ཟེར། རིན་ཆེན་སྟོད་སྒོར་གྱིས་གཏམ་དེ་ཐོས་པ་དང་སེམས་ལ་ཡིད་སྨོན་ཆེན་པོ་སྐྱེས་ནས་ཨ་ཁུ་སྟོན་པར་རང་གི་སྟོད་སྒོར་སངས་རྒྱུའི་རེ་བ་བཏོན། ཨ་ཁུས་ཁོའི་རེ་བ་བསྒྲུབ་རྒྱུའི་ཁས་བླངས། ཨ་ཁུས་རིན་ཆེན་སྟོད་སྒོར་རྐྱལ་པའི་ནང་བླུགས། ཁ་སྒྲོག་དམ་པོར་བརྒྱབ། མེ་ཤིང་སྟེང་དུ་བཞག་ནས་ཨ་རོ། སྐད་ཚིག་གཅིག་ཀྱང་མ་ཤོར་བ་གྱིས་ལ། དུས་ཚོད་ཟིན་པ་དང་ངས་ཁྱོད་རྐྱལ་པ་ནས་འདོན་ཆོག་ཅེས་བཤད་དེ་ག་ལེར་རི་རྩེ་ནས་མར་བབས་ཕྱིན། སྐུ་ངོ་སློབ་དཔོན་ཞལ་ལག་རྒྱགས་ཚད་མཆོད་རྗེས་རི་རྩེར་ཕེབས་ཏེ་སྐུ་ངོ་མས་ཤིང་ཕུང་ལ་མེ་སྤར། ཞལ་ནས་ཨ་ཁུ་སྟོན་པ། དེ་རིང་ངས་ཁྱོད་གཤིན་རྗེའི་དྲུང་དུ་གཏོང་ཐག་ཆོད་ཡིན་ཞེས་བཤད། རླུང་བུས་མེ་བཏེགས་ཏེ་མེ་ཤིང་ཚིག་ཡུད་ཙམ་ཞིག་ལ་མེ་ལྕེ་འུར་འུར་འབར། རིན་ཆེན་སྟོད་སྒོར་རྐྱལ་པའི་ནང་ནས་སྐད་ག་ཚོད་བརྒྱབ་ཀྱང་ཕན་ཐོགས་ཅི་ཡང་མ་བྱུང་བར་མཐར་ཐལ་བའི་ཕུང་པོར་གྱུར། ཨ་ཁུ་སྟོན་པ་བཟའ་ཟླའི་འགྲམ་དུ་བདེ་འབྱོར་བྱུང་བ་དང་ཁོ་གཉིས་ལམ་སེང་ཕ་ཡུལ་ནས་ཁ་བྲལ་ཏེ་གསེར་ཀྲམ་500་བེད་སྤྱད་ནས་ཡུལ་ལུང་གཞན་ལ་ས་དང་ཁང་པ་ཉོས། བཟའ་ཚོ་གཉིས་པོས་རང་གི་ལག་གཉིས་ལ་བརྟེན་ནས་ཞིང་ལས་བྱས་ཏེ་ཟས་གོས་གཉིས་འཛོམས་ཀྱི་འཚོ་བ་སྐྱེལ་རྒྱུ་བྱུང་ངོ་། ལོ་གཅིག་སོང་བ་དང་ཨ་ཁུ་སྟོན་པས་གོས་ཆེན་དང་ཁ་བཏགས་ཤིང་འབྲས་སྐམ་པོ་ལ་སོགས་ལག་རྟགས་ཕྲན་བུ་ཉོས་ཏེ་ཕ་ཡུལ་ལ་སྐུ་ངོ་སློབ་དཔོན་ཐུག་འཕྲད་བྱ་བར་བསྐྱོད་པ་རེད། སྐུ་ངོ་སློབ་དཔོན་གྱིས་ཨ་ཁུ་སྟོན་པ་གདོང་ལ་དམར་མདངས་རྒྱས་ཤིང་གཟུགས་པོ་ཐང་ཤ་དོད་པོས་ཡར་ཡོང་བ་མཐོང་སྟེ་ཧོབ་སྟེ་སྐྲག་སྣང་ཞིག་སྐྱེས་ནས་ཨ་ཙི། ངས་མིག་མཐོང་མཐོང་བ་མ་རེད་དམ་ཞེས་ཆིག་ལབ་བརྒྱབ། ཨ་ཁུ་སྟོན་པས་དགོད་བཞིན་དུ་ང་གནམ་ནས་ཡོང་བ་ཡིན། སྐུ་ངོ་ལ་ཐུགས་རྗེ་ལེགས་འབུལ་མཚོན་ཆེད་ཕྱག་རྟགས་འདི་གས་འབུལ་ཡས་ཡིན་ཞེས་བཤད་པས་སྐུ་ངོས་ད་དུང་ཡིད་ཆེས་མ་བྱུང་བར་གནམ་ལ་ག་འདྲ་སེ་ཕྱིན་པ་ཡིན་ནམ་ཞེས་དྲིས། ཨ་ཁུ་སྟོན་པས་ཁྱེད་ཀྱིས་མེ་ཤིང་ལ་མེ་བརྒྱབ་ཟིན་མ་ཐག་ནམ་མཁར་འཇའ་ཟུག་ནམ་མཁའི་ལྷ་མོས་མེ་ཏོག་གི་ཆར་པ་བབས། སྙན་འཇེབས་ལྡན་པའི་རོལ་དབྱངས་ཁྲོད་དུ་ལྷ་མོས་སྣེ་དྲངས་ཏེ་ཚོན་སྣ་བདུན་གྱི་སྤྲིན་ལ་ཞོན་ནས་ང་ནམ་མཁར་སླེབས་སོང་། ལྷའི་དབང་པོ་བརྒྱ་བྱིན་དང་མཇལ་ནས་ཁོང་གིས་ང་ལ་བཀྲག་མདངས་ལྡན་པའི་གྱོན་པ། རོ་བཅུད་ཆེ་བའི་བཟའ་བཅའ། ཡིད་དབང་འཕྲོག་པའི་ལྟད་མོ་བཅས་གསོལ་རས་གནང་སྟེ་ཡུད་ཙམ་ཞིག་ལ་ལོ་གཅིག་འདས་ཟིན། ད་ལྟ་ང་བཟའ་ཟླ་དྲན་ཏེ་བརྒྱ་བྱིན་ལ་དགོངས་པ་ཞུས་ནས་མི་ཡུལ་ལ་ཡོང་བ་ཡིན། ཡོང་ཁར་བརྒྱ་བྱིན་གྱིས་ང་ལ་ཚེས་ཆེན་15འི་གོང་མེ་བྱ་ཞོན་ཏེ་གནམ་ལ་ལོག་དགོས་པའི་བཀའ་གནང་བྱུང་ཞེས་བཤད། སྐུ་ངོས་སློབ་དཔོན་གྱིས་གནམ་ལ་གང་ཟག་མི་གཞན་འདུག་གམ་ཞེས་དྲིས། ཨ་ཁུས་འདུག་ག་འདུག་ག་སྐུ་ངོས་ཁྱོད་འདྲ་བའི་མི་དྲག་མང་པོ་འདུག་ཁོ་ཚོ་ཚང་མ་བརྒྱ་བྱིན་གྱི་སྲས་མོའི་མག་པ་བྱེད་རྒྱུར་བརྩོན་ལེན་བྱེད་ཀྱིན་འདུག་ཅེས་བཤད། ཁོ་ཚོ་ཡང་ང་དང་འདྲ་བར་མེ་བྱ་ཞོན་ཏེ་གནམ་ལ་ཕྱིན་པ་རེད་ཅེས་ཟེར། སྐུ་ངོས་སློབ་དཔོན་ནི་གནམ་ལ་འགྲོ་རྒྱུར་སེམས་ཐག་བཅད་པས་ནང་མིས་ཁ་ཏ་ག་ཚོད་བྱས་ཀྱང་སྐུ་ངོ་ཡི་ཐུགས་ལ་གཡོ་འགུལ་སྤུ་ཙམ་གཏོང་མ་ཐུབ། ཉིན་དེར་སྐུ་ངོ་སློབ་དཔོན་གྱིས་ཤ་རིའི་རྩེར་སླེབས་རྗེས་རྐྱལ་པའི་ནང་འཛུལ། གཡོག་པོ་ཚོས་ཁོ་པ་ཤིང་ཕུང་སྟེང་བཞག་ཤིང་ཕུང་ལ་མེ་བརྒྱབ་པ་དང་མེ་འབར། དུ་བས་རི་རྩེ་བསྒྲིབས། སྐུ་ངོ་སློབ་དཔོན་གྱིས་རྐྱལ་པའི་ནང་འཕག་འཚག་ག་ཚོད་བརྒྱབ་ཀྱང་མེ་ཕུང་ཁྲོད་ནས་སྐྱོབ་ཕོད་མཁན་མི་གཅིག་ཀྱང་མ་བྱུང་། དེའི་དུས་སུ་ཤ་རིའི་རྩེ་ལ་མི་ཤ་བསྲེགས་པའི་ཚིག་ཕྲད་ཁེངས། རྗེས་སུ་མུ་མཐུད་གཏམ་རྒྱུད་མཉམ་སྤྱོད་ཞུ་རྒྱུ་ཡིན་པས་གསན་གནང་ཡོད་པ་ཞུ།